དང་པོ་ཡོད་གོ་ཟེར་འདི་རྡ་རམ་ས་གང་འགྱོ་ཤོག་ལོ་སྟེ། གོ་ལ། སྐད་ད་ཧ་གོ་མ་རྟག་པར་ཉན་དེ་ར། མེག་ལོར་ལ་རྒྱབ་འདུག་ལོ་རེད། ད་ཁྱོད་ད་ང་ཡང་ཧ་གོ་མ་སྟེ་མི་ཚང་མས་བྱེད་ལ་མི་ད་ཤོག་ཤི་ནི་ལོ་ད། མ་གཞི་ནས་ཀྱང་ང་དེ་ལོ་ང་དེ་ལོ་བསམ་ག་ལ་ཉི་མ་ནས་བསམ་བློ་ཞུས་ད་ང་ནོར་གླིང་ག་ས་ཆ་དེ་ཡོད་ཡག་མཐོང་གི་འདུག་ཡ། དེ་ད་ཞི་བདེ་ཚ་བོ་འགྲོ་བྱས་ཨ་ནི་ཡ་ཡ། ཡུལ་སྐོར་སྤྲོ་འཆམ་ལེན་ཉེ་དེ་མང་པོ་རེད་ད། ང་འོ་དེ་ལ་ཀེ་ཧྥེ་འགྲོ་ཞིག་བྱོན་འགྲོ་འདུག་དེ་ད་ཅི་སོ་སོའི་ཚོང་འགྲོ་བྱོན་འགྲོ་འདུག་ད། ཨ་ལ་དེ་ཡག་པོ་རེད་ད། ཨ་ནི་ནས་ད་ཀེ་ཧྥེ་འགྲོ་བྱོན་ད་ཨ་དེ་ཡིན་ད་མང་ཆོ་ད་ཨ་ག་འདྲས་ནས་ཅི་རེ་ཇི་སི་ཊ੍ރེ་ཤན་ག་རྙོག་དྲ་དཔེ་ཡོད་ས་རེད་ཡ། ཨ་འདྲས་ཡག་པོ་དེ་ཏག་ཏག་གོ་ཡ་ཏག་ཏག་མེད་འགྱོ་འགྲོ་ད་འདྲས་རྐྱང་རྐྱང་བྱས་ཨ་ནི་ཀེ་ཧྥེ་འགྲོ་ད་འདྲས་བྱོན་ནས་ད་རེ་ཇི་སི་ཊ੍ރེ་ཤན་ག་རྙོག་དྲ་དཔེ་སླེབས་འདུག། འདུག་འདུག། འོ་དེ་ང་འདྲ་ཞིག་ཚོར། མི་ཁ་ཤས་ད་ཚོང་ཁང་ནས་རྒྱ་སོ་སོས་ཁྲིམས་འགལ་ཡོད་ད་ཧ་རུ་གོ་མི་འདུག། འོ་དེ་རྗེས་ལ་མ་ཤི་ཉེས་པ་ཕོག་དུས་མ་ཤི་ཧ་གོ་མི་འདུག། འོ་དེ་དེས་དཀའ་ལས་ཚ་བོ་འདུག། གཞན་དག་ད་དེས་གོ་པེ་ནས་འགྲིག་འདུག་ར་སོ་སོ་དེ་ཚོང་ར་ཁྱ། རེད་རེད། འདུག་སེ་ལབ་དུས། ཕལ་ཆེར་ཁྱོད་དེ་ངོ་ཤེས་ཀྱི་ན་བསོད་ནམས་ངོ་ཤེས་ཀྱི་ན། བསོད་ནམས་འགྲོ་ངོ་ཤེས་ཀྱི་ད་མོ་མེག་ལོར་ད་དེ་ཀེ་ཧྥེ་ཞིག་བཙུགས་ཡོད་རེད། ད་ནས་ཞིག་ས་ཆ་གཞན་པ་ལ་མང་པོ་ཞིག་བཙུགས་ཡོད་ཟེར་མོ། ཨ་ལེ། ང་ད་འདི་འདི་འགྲོ་སྟངས་ཞུ་ལ་ཏིས་མགོ་རྙོག་པོ་འགྲོ་ཞིག་ད། འོ་དེ་ལས་དང་པོ་སོ་སོ་ཏིས་ཀེ་ཧྥེ་བཙུགས་ཡས་ཏིས་འདོད་པ་ཡོད་ད། ཨ་ནི་ང་ཨ་འདྲས་ཏུས་གོ་ར་རེ་ཇི་སི་ཊ੍ރེ་ཤན་ཏུས་ཏིས་མགོ་རྙོག་ཐོག་ཧོ་ད། དེ་ག་ནས་དེ་པོ་སེ་འགྲོ་སྟངས་མ་འོ་ད། ང་ཡི་ཁག་པོ་ཤེས་མེད་ད། ག་ནས་འགོ་བཙུགས་དགོས་མེད་ད། གོ་བ་ཨ་འདྲས་རེ་ཇི་སི་ཊར་བྱེད་ག་འགྲོ་དགོས་མེད་ད། ཨ་འདྲས་རིགས་ཏུས་ད་གོ་རྟོགས་ཁག་པོ་ཤེས་མེད་ཡ། ད་འོ་དེ་གོ་ཏིས་ད་རོགས་པ་བྱེད་འགྲོ་རང་ད་ཡག་པོ་དཔེ་ཡོད་ས་རེད། ཁྱོད་དེ་ངོ་ཤེས་པར་དེ་འདྲ་མེད། འདྲས་གོ་ཏིས་གོ་རྟོགས་ཡོད་སྐྱོ་འགྲོ་ད་ནོ་ལེཇ་ཡོད་སྐྱོ་འགྲོ། ཕལ་ཆེར་བསོད་ནམས་མ་ཤི་མེད། བསོད་ནམས་མིན་ན་མོ་དེ་ངས་རེ་ཇི་སི་ཊར་བྱས་ར། འགྲོ་ཕྱིན་ཡིན་ལོས་འདུག་ང་ལ་ཡ། ཕལ་ཆེར་མོ་ཅི་བྱས་ན་ཡ་མི་གཞན་པ་བྱས་ན་རོགས་པ་རག་ཡིན་ས་རེད། ང་བསོད་ནམས་རག་ཡིན་ཡ་གཏན་འཁེལ་མེད་ད། མོར་སྐད་ཆ་ཞིག་དྲི་འོང་ངས་ང་ལ། ལན་སྐུ་ཞིག་ཁྱོད་དེ་སུ་ནས་འདྲ་ག་དུས་ཡིན་ནས་དུས་ཚོད་སྟོང་པ་རག་སོང་། དེ་ཨ་ཅག་དེ་འབྲེལ་བ་ཅིག་བྱས་སྐུ་ཞིག། མ་ཡིན་པར། ཁྱོད་ཡང་ད་ལྟ་ལབ་ད། ཁྱོད་ཡང་སྔོན་མ་ནས་འདྲ་ས་ཡིན་ས་ཡིན་ཚོ་ཌི་ལེ་བྱེད་ཡོད་ལས་ཨ་ཚང་མ་སྐུ་ཞིག་ད་ལྟ་མིང་འདོན་ལབ་ད། ཨ་ནི་དེ་ང་བློ་བདེ་ཡོང་། ཙི་ལ་རོ་ཡང་ངས། སྐུ་ཞིག་འགོ་དེ་ཅིག་ལབ་ད། ཨ་ནི་ང་ས་ཡིན། ད་ལྟ་ར་ལབ་དེ་སྐོ། དུས་ཚོད་ཚོད་ར་ཨ་ནི་ཨ་ཅག་ཐུག་ག་འགྲོ་ཡོང་། ལས་ཨ་དེ་ཚེ་མགྱོགས་མགྱོགས་བྱེད་འོ་དོ། དེ་སྐོ་ད་ཁོ་ཡིན་ན། དེ་ངོ་ཤེས་མེད་འདི་བུ་མོ་འདི། མཐོང་མྱོང་ཡོད་རྒྱུ་རེད་འདུག་རྡ་རམ་ས་འགྲོ་དུས་ཙམ་ད་སྐུ་ཞིག་ད་ལས་འོ་དེ་ལས། མོ་ཀེ་ཧྥེ་མང་པོ་ད་བཙུགས་ད་ངས་ལ་ཤོར་ར། ཝོ་སི་མེལ་བཏང་ཤག་འགྲིག་ར། བཏང་ཤག། ཨོ་བསོད་ནམས་ང་ད་ང་རོགས་པ་བྱེད་ཨ་བཀྲ་ཤིས། འོ་ད་ཁོ་ནོར་བུ་གླིང་ག་ཀེ་ཧྥེ་བཙུགས་ཡིན་ས་ནི་འདི་ལ་རོགས་པ་ཅིག་དགོས་འདུག་ས་ནི་ཁྱོད་ཨ་ནི། དུས་ཚོད་སྟོང་པ་ཞིག་རག་ན་ང་ལན་ཞིག་རྒྱག་རོགས་བྱ། ཁྱོད་དུས་ཚོད་སྟོང་པ་ག་དུས་ཡིན་ན་ཡ། ཨོ་ཨ་ནི་ཁོ་ཁྱོད་ཀྱི་ཀེ་ཧྥེ་ལས་ནི་ཁྱོད་དེ་གང་ལ་འགྲེལ་བཤད་ཨ་ནི་ཁོ་ལ་དུས་ཚོད་རྒྱག་ཤོག་རོགས་བྱེད་ད། འགྲོ་གི་མིན་འགྲོ་གི་མིན། ཌོ་ཀུ་མེན་ཊི་སྒང་ལ་ཡ་ཌོ་ཀུ་མེན་ཊེ་ཤན་སྒང་ལ། ཨོ་ཀེ། ཡ། ཨ་ནི་ག་དུས་འོ་ཚུར་ལན་གཅིག་ར་ཨ་ཅག་དེ་དུས་ཚོད་ཚོད་སོང་ང་ལ་སྐུར་ཅིག་ར་ང་ཐུག་པ་འགྲོ། ཡ་ཡ་ཉིན་མོ་ཅིག་ནམ་བར་སྐྱོར་བཏང་ཤོག། ཡ་ཡ། ཨོ་ཨ་ཅག་བསོད་ནམས་ཡིན་པས་ལ། ལ་ཡིན་ཡ། ཨ་ནི་དོན་གྲུབ་ཡ་ཁ་སང་ཨ་ཅག་རང་ལ་ཅིག་ང་ཅིག་སྐོར་སྐད་ཆ་བཤད་སོང་ཁ་སང་། ཨ་ལས་བཀྲ་ཤིས་ཡིན་པས། ཨོ་ང་བཀྲ་ཤིས། ཁ་སང་ང་ཁ་པར་བཏང་ནས་ཅིག་ཁྱོད་རང་ལ་འགྲེལ་བཤད་རྒྱག་རོགས་ཞུ་ལ་སི་ཏི། ཨ་ལས་ཨ་ནི་ད་ལྟ་ཨ་ཅག་སྟོང་པ་ཡིན་ན། ཨོ་སྟོང་པ་ཡིན། སྟོང་པ་ཡིན་ན་སྐུ་ཞིག་ང་འོ་དེ་སྐོར་ལ་ཚོང་ཁང་དེ་ག་ཞིག་སྐོར་ལ་ཁྲིམས་དེ་ཨ་འདྲའི་སྐོར་ལ་སྐུ་ཞིག་ཏིས་ཨ་ཅག་རང་ཉམས་མྱོང་ཡོད་ར་ཨ་ནི་ཏིས་འགྲེལ་བཤད་རྒྱག་རོགས་བྱེད་ཨ། ཡིན་ད་ཡིན་ཡིན་ད་ཡིན། ཕྱི་ལོགས་དེ་དེ་གས་དེ་མི་མང་པོ་འགྲོ་ཤག། ལགས་སོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་ཁྱོད་རང་ག་རེ་བཙུགས་ཡ་ཡིན་དང་པོ། ཨ་ཅག་ད་ང་དེ་ཀེ་ཧྥེ་དེ་འདྲ་ཞིག་བཙུགས་དགོས་བསམ་སོང་ལོ་དེ། ཨ་ནི་ཀེ་ཧྥེ་བཙུགས་ཡ་ལ་གལ་ཆེ་ཤོས་ག་རེ་ལབ་ན་ཡ་དེ་ག་རེ་ཀེ་ཧྥེ་ག་ཅིག་མིང་ཞིག་དང་དེ་གལ་ཆེ་ཤོས་རེད་ར། ཀེ་ཧྥེ་མིང་དེ་ག་ཅི་ན་གཞན་པ་དང་ཡང་མིང་གཅིག་པ་གཅིག་པ་གལ་སྲིད་མཚུངས་པ་ཡིན་ན་ཨ་ནི་ཁྱོད་རང་ཀེ་སི་ནང་ལ་ཡང་ཚུད་ཡ་ཉེན་ཁ་ཡོད་རེད། འོ་ད་དེ་མ་ཚུད་ཡ་ཆེད་དུ་ཁྱོད་རང་ག་ཅི་ན་ཨ་ནི་ལའི་སེན་སི་བཟོ་ཡ་དེ་སོ་སོའི་གི་མིང་སྒང་ལ་ཡ་ལའི་སེན་སི་བཟོ་ཡ་དེ་གལ་ཆེན་པོ་རེད། ཉི་མའང་འདྲ་མི་མང་པོ་བཙུགས་ཀྱོག་ངས་ཧ་གོ་སོང་། ཡིན་ནའི་ད་ཁོང་ཚོ་ལ་ཁྲིམས་ཐོག་ནས་ད་དཀའ་ངལ་མང་པོ་སྤྲད་ད། འདྲ་ད་མིང་ད་འདྲ་ལའི་སེན་སི་མེད་ཀྱོག་ད་འདྲ་ག་དཀའ་ངལ་མང་པོ་སྤྲད་ད། འོ་དེ་ད་མ་ཡོང་ཞེས་ཨ་ཅག་འདྲ་སྐད་ཆ་འདྲ་དྲི་དགོས། ཟ་ཁང་མིང་དེ་གལ་ཆེ་ཤོས་རེད་ར། ཟ་ཁང་མིང་དེ་ཨ་ནི་གཞན་པ་དང་གཅིག་པ་འགྲོ་ཡིན་ན་ཨ་ནི་ཀེ་སི་ནང་ཚུད་ད། དེ་མ་ཚུད་ཡ་ཆེད་དུ་ཨ་ནི་ང་རང་ཚོ་ལའི་སེན་སི་བཟོ་ཡ་དེ་སོ་སོ་མིང་སྒང་ལ་ཡ་ལའི་སེན་སི་བཟོ་ཡ་དེ་གལ་ཆེན་པོ་རེད། ཟ་ཁང་ག་ཅིག་དེ་མིང་ལའི་སེན་སི་དེ་ཁྱོད་རང་ལ་རག་ཚར་ན་ཨ་དེ་ཅིག་ལ་ཕུཌ་ག་ཅིག་ཡ། ཨ་ལས་ཧོ་ཁ་ལག་ཨེ་འདྲ་སྤྲད་ཆོག་ཡ་ལག་ཁྱེར། སྤྲད་ཆོག་ཡ་གི་ལག་ཁྱེར་དེ་ནི་ང་ཚོ་གྲོང་སྡེ་ལ་ཞུ་ར། ང་ཚོ་རྡ་རམ་ས་ལ་འགྲོ་བཞག་ན་འོ་ལ་དོ། ཨ་ལས་ཧོ། རྡ་རམ་ས་ལ་ཤོད་ལ་ཡ། མུ་ནི་སི་པལ་ལ། འོ་དེ་མིན་ཅི་མིན་ཅི་གལ་ཆེན་པོ་རེད། ལགས་སོ། ཁྱེད་རང་གལ་སྲིད་ད་ཟ་ཁང་ལ་མཚམས་མཚམས་མེ་རོ་ཤོར་འདྲ་བྱེད་དུས་ཙམ་པ་ང་ཚོ་ད་དེ་ཡོད་ར། ག་རེ་ཕ་ཡར་ཨེ་སི་ཊེན་ཊི་ཡོད་ར་ད། འོ་དེ་ད་གལ་ཆེན་པོ་རེད་ར། དེ་ར་ཞིག་ད་ཁོང་ཚོ་ཡ་ཟ་ཁང་ལ་ད་ཚང་མ་ལྟ་གི་ར། ད་ཚར་ན་ཨ་ནི་ཁྱོད་རང་ལ་ཚང་མ་ད་སར་ཊི་ཕི་ཀེཊ་ཚང་མ་ཁྱོད་རང་ལ་ད་ཁོང་ཚོ་གི་སྤྲད་ཀྱི་རེད། ལགས་སོ། ཨ་ནི་གལ་སྲིད་ད་ལོ་གཅིག་ནང་ལོགས་ལ་ཡ་འབུམ་20ལས་མང་ང་ཨིན་ཀམ་ཡོད་ན། ཨ་ནི་ཁྱོད་རང་GSTརྒྱག་ཡ་དེ་གལ་ཆེན་པོ་དཔེ་རེད་ར། གལ་སྲིད་འབུམ་ད་20ལས་ཉུང་ང་ཡིན་ན་ཡ་GSTརྒྱག་ན་ཡ་ཁྱོད་རང་ལ་ད་དེ་ག་རེ་ཁེ་ཕན་ཚ་མིན་དེ་ག་ལ་གྱོང་རག་གི་མ་རེད། ཨ་ནི་ཨ་ཅག་བསོད་ནམས་རང་ཡག་པོ་དཔེ་ཤེས་འདུག་ཨ་ནི་ཨ་ཅག་ད་ང་དེ་དོགས་པ་ཟེར་ནས་ད་དྲི་བ་འདྲ་གཅིག་ཡོད། ལ་ད། ཨ་ནི་ང་ཚོ་ཚོང་ཁང་ད་ང་འདྲ་ཡིན་ན་ད་ཀེ་ཧྥེ་ཅིག་ར། ཨ་ནི་ཀེ་ཧྥེ་ག་ཅིག་ཊེ་ཌི་མརཀ་ཤོར་ར། ད་ཚོང་རྟགས་ཤོར་ར། འོ་དེ་འདྲ་ད་གལ་ཆེན་པོ་རུ་མཐོང་གི། ངས་གལ་འདྲ་མཐོང་མི་འདུག་ནི་གལ་ཆེན་པོ་རུ་རེད། འདྲ་ག་འདྲ་རུ་རེད། འདི་ད་དཔེ་གལ་ཆེན་པོ་རེད་ར། གལ་སྲིད་ཁྱེད་རང་གི་ཚོང་ཁང་དེ་རེ་ཇི་སི་ཊར་བྱས་པ་ཡིན་ན། དེ་ཁྱེད་རྗེས་མ་ཁྲིམས་ཐོག་ལ་ཁྱེད་རང་ད་མི་གཞན་པ་ཅིག་གིས་ཁྱེད་རང་གི་གཅིག་པ་གཅིག་རྐྱང་མིང་ཅིག་ཡོད་པ་ཡིན་ན། ཁྱེད་རང་ལ་ཁེ་བཟང་མང་ང་མི་འདུག་ཡ་གྱོང་ཡོད་མ་རེད། ཁྱེད་རང་གལ་སྲིད་དེ་ཊེ་ཌི་མརཀ་དེ་བཟོས་པ་ཡིན་ན། ཨ་ནི་ང་ཚོ་འདྲ་ད་དུ་བ་ལྡི་ལི་དང་གོ་ཡ་ནི་མིང་གཅིག་པ་གཅིག་མང་པོ་དཔེ་འདུག་འོ་དེ་ད་ད་ཨན་ཊི་མོ་མོ་ལབ་ཤི་ད། ཁོང་ཚོ་ཡི་འདྲ་འགྲོ་རེད་ད། འོ་དེ་ད་མོ་ཆུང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 ་མིང་མང་པོ་མང་པོ་མང་པོ་ད། འདྲ་འགྲོ་བྱས་ད་ཁྱེད་རང་ལ་གལ་སྲིད་དེ་བཟོས་པ་ཡིན་ན་ཁྱེད་རང་གི་མིང་དེ་ད་ག་ལབ་དགོས་རེད། ཀེ་ཧྥེ་མིང་དེ་རེ་ཇི་སི་ཊར་བྱས་པ་ཡིན་ན་ཁྱེད་རང་ཁྲིམས་ཐོག་ལ་འགྲོ་དུས་ཙམ་པ་ལ་ཁྱེད་རང་ལ་ཡ་ཁེ་བཟང་མང་ང་མིན་དེ་གྱོང་ཡོད་མ་རེད། ཨ་ལས་ཨ་ལས་ཧ་ད་ཧ་གོ་སོང་། ངའི་མིང་གཅིག་པ་བྱས་ངའི་ཊེ་ཌི་མརཀ་དེ་རེ་ཇི་སི་ཊར་བྱས་ན། མི་གཞན་པ་གིས་ངའི་མིང་གཅིག་པ་ཅན་ཚོང་ཁང་དང་ཟ་ཁང་དེ་སྒོ་ཕྱེ་སོང་ན། ངས་ཁོང་ཚོ་ལ་ཁྲིམས་གཏུག་བྱས་ཡོད་ར། ཁྲིམས་གཏུག་ན་ཁྱོད་རང་ལ་ཡ་ཁེ་བཟང་མིན་དེ་གྱོང་ཡོད་མ་རེད། ཨ་ཅག་ད་ལྟ་འདི་ལ་ཡིན་པ་ད་གང་ལ་ལའི་སེན་སི་འགྲོ་ད་ཨ་ནི་ཊེ་ཌི་མརཀ་འགྲོ་ད་ཕུཌ་སེཕ་ཊི་ད་ཕ་ཡར་ཨེགས་སི་ཊིང་ཝིཤ་སེཕ་ཊི་དེ་འདི་ཚང་མ་ལ་ཡིན་པ། དེ་ཚོ་དེ་མང་པོ་འོ་ད་ཨ་ནི་དེ་ཚོ་རེ་ཇི་སི་ཊར་བྱས་ན་ཨ་ནི་ང་དེ་འགྲོ་གི་རེད་རེད། དེ་སོ་སོ་ལ་རག་ལས་ཡོད་ར། སྤྱིར་བཏང་དགོས་ཡ་ད་མང་ཤོས་འགྲོ་ད་ཟླ་བ་གཉིས་གསུམ་འགྲོ་ཡ། ད་མགྱོགས་པོ་བྱུང་ན་ད་སོ་སོ་ཟླ་བ་གཅིག་གཉིས་ནང་ལོགས་ལ། ད་གཙོ་བོ་ད་སོ་སོའི་ཤོག་གུ་དང་ཌོ་ཀུ་མེན་ཊི་དང་སོ་སོ་ལ་རག་ལས་ཡོད་ན་ཨ་ནི་དེ་མགྱོགས་པོ་རེད་ར། དེ་ཚང་མ་ཏག་ཏག་ཡིན། རེད། ཨ་ཅག་ཨ་ནི་ཏིས་ད་མགོ་འོ་དེ་བརྒྱུད་རིམ་འགྲོ་ཡ། དེ་མགོ་རྙོག་དྲ་ཁོག་ཏུ། ཨ་ནི་ཨ་ཅག་རང་དེ་དཀའ་ངལ་དུ་འཕྲད་མ་སོང་ཡང་མིན་ན་ཅིག་ཨ་ཅག་ལ་རོགས་པ་བྱེད་འགྲོ་འདི་འདྲ་ཟེར་འགྲོ་ཡིན། དཀའ་ངལ་ད་ཏིས་འཕྲད་སོང་ད་ར། ཨ་ནི་ཡང་མ་བྱས་ཨ་ནི་ད་ལྟ་བོད་ཀྱི་ཁྲིམས་ལུགས་རིག་པ་དོ། ཨ་ལས་ཨོ་རྡ་རམ་ས་ལ་གཅིག་འདུག་བོད་ཀྱི་ད་དེ་གངས་སྐྱིད་ལ་ཡོད། གངས་སྐྱིད་ལ། ཨ་ལས་ཨོ་ཧ་གོ་སོང་། འོ་འདི་ལ་ཨ་ནི་ང་འགྲོ་ཡིན་པ། ཁོང་ཚོས་ཀྱི་ལ་སྐད་ཆ་དྲིས་ན་ཁོང་ཚོས་རོགས་པ་ཡག་པོ་བྱས་སོང་། ཨ་ལས་སྔོན་མ་གཅིག་གོ་ཡ་ད་གོ་སོང་། ཁོང་ཚོས་འདི་ཁྲིམས་ཁང་དང་འདི་འབྲེལ་བ་ཡོད་རོགས་པ་དཔེ་བྱེད་རེད་འགྲོ་གོ་སོང་། འོ་དེ་ཕྱིན་ང་དུས་རྒྱུན་ནས་ང་ལ་རོགས་པ་རག་སོང་། ལགས་སོ་ལགས་སོ། ད་རྡོག་རྡོག་འགྲོ་བཤད་ན་ཡ་ང་ཚོ་ད་མངའ་སྡེ་མངའ་སྡེ་མང་པོ་ཡོད་ར། ད་མངའ་སྡེ་མངའ་སྡེ་ལ་སོ་སོ་སྒྲིག་འཛུགས་ལོགས་ཀ་ལོགས་ཀ་ཡོད་རེད། ཨ་ལས་རེད། ཅིག་ད་ག་ལབ་དགོས་རེད། གལ་སྲིད་ཁྱེད་རང་གིས་དེ་ཚོ་ལའི་སེན་སི་ག་ལ་ལའི་སེན་སི་དེ་ཚོ་མ་བྱས་དེ་ཚོ་འགྲོ་བྱས་པ་ཡིན་ན་ཡ་ཁྱེད་རང་ལ་ད་ཉེས་པ་ཕོག་ཡ་ཡོད་རེད། མ་གཞི་ནས་ཨ་ཅག་ང་ཚོས་ཊེ་ཌི་མརཀ་དང་རེ་ཇི་སི་ཊྲེ་ཤན་མང་པོ་ཞིག་འདུག་འོ་ཙམ་མ་བྱས་ཡ་ཁུ་སིམ་སིམ་ཚོང་ཁང་འགྲོ་ཨེ་འདྲ་སིམ་ཤིན་སུ་ཅིག་ཧ་གོ་མ་ར། ཆེན་པོ་རེད། ས་ཆ་རྒྱ་ཆེན་པོ་བྱས་མི་སུ་ཅིག་མཐོང་མ་ར། འདྲ་རོ་ད་ཁྱོད་འདུག་མི་འདུག་ས་ཧ་གོ་མ་ར། ཨ་ནི་འོ་དེ་ད་མི་ཅི་མི་ཅི་བྱ་བ་ཡོད་ཀྱོག་རུ་མཐོང་མ་འདུག་དེ་འདྲ་རེད་ཤག་གལ་སྲིད་ཁྱེད་རང་གིས་མ་བྱས་པ་ཡིན་ན་ཡ། ཁྱེད་རང་མ་བྱས་པ་ཡིན་ན་ཁྱེད་རང་ལ་ཡ་ཉེས་ཆད་ཕོག་གི་རེད། ཉེས་ཆད་10000་ཡ། གལ་སྲིད་ད་དུང་ཁྱེད་རང་ཡིན་འདྲ་རོ་རྒྱག་མ་བྱས་པ་ཡིན་ན་ཁྱེད་རང་ལ་ད་འབུམ་ད་གལ་སྲིད་ཕུཌ་ག་ཅི་དེ་ག་ལབ་དགོས་རེད། སར་ཊི་ཕི་ཀེ་ཊི་འགྲོ་མེད་པ་འགྲོ་ཆ་བཞག་ན་ཁྱེད་རང་ལ་འབུམ་5་ཡ། ཡང་འབུམ་6་བར་དུ་འགྲོ་སྲིད་ཀྱི་རེད་ད། ད་ཧི་མ་ཅལ་ན་ཧི་མ་ཅལ་གྱི་ཝེབ་སའིཊ་ནང་ལོགས་ལ་ཁྱོད་རང་ག་ཅི་ཨ་ནི་ཟ་ཁང་གི་མིང་དང་ཨ་ནི་དེ་འོག་ལ་ཁྱོད་རང་གིས་ད་ག་ལབ་དགོས་རེད། ག་རེ་ག་རེ་ག་རེ་བྱས་ཡོད་དེ་ཚོ་ད་ཝེབ་སའིཊ་ནང་རྒྱག་ཡ་ཡོད་རེད། ད་སོ་སོ་མངའ་སྡེ་མངའ་སྡེ་ལ་ལོགས་ཀ་ཡོད་རེད། ཨ་ལས་འོང་ད་ཅན་ཨ་ཅག་རང་རོགས་པ་དཔེ་ཡག་རོགས་འདུག་ང་ཡི་ཁོང་ད་TLAལ་ཡར་འགྲོ་ར། ཨ་ནི་འདྲ་དེའི་སྐོར་ལ་སྐད་ཆ་དྲིས། ཨ་ནི་ཁོང་ཚོ་ལ་རོགས་པ་བྱེད་ད་ལས་གང་ཡིན་ཟེར་ན་ད་ང་འདྲ་བསམ་གྱི་འདུག་ད་ཀེ་ཧྥེ་བཙུགས་བྱས་ད་ཚོང་ད་ཡག་པོ་ཡོད་ད་ཡིན་ནའི་ད་ཀེ་ཧྥེ་དེ་ཡོད་དེ་ཁྲིམས་དང་མཐུན་པའི་འདྲ་ཅིག་ད་ཀེ་ཧྥེ་འགྲོ་ཞིག་འདྲ་བཙུགས་དགོས་བསམ་གྱི་འདུག་ད་ང་སང་ཉིན་ནས་ཞག་ཁོང་ཚོ་ཡར་འགྲོ་ར་ཞིག་ནམ་རྒྱུན་ད་འདྲ་འགྲོ་མྱོང་མེད། ད་སང་ཉིན་ནས་ཞག་འགྲོ། ཁོང་ཚོ་TLAལ་འདྲ་ང་རོགས་པ་བྱེད་ད་འདྲ་ཁྲིམས་ཁང་ཁོང་ཚོ་ཡང་ཏིས་གོ་རྟོགས་ཡོད་ར། འདྲ་རོགས་པ་བྱེད་ད་འདྲ་ཅིག་དྲིས་ཡིན་ཁོང་ཚོ་ལ། འདི་ཡག་པོ་རེད་ར། ཁྱོད་རང་གལ་སྲིད་སྒྲིག་འཛུགས་ལ་འགྲོ་ན་ཡང་ཁྱོད་རང་ལ་དཀའ་ངལ་ཅིག་མྱངས་ཀྱི་མ་རེད་བསམ་གྱི་འདུག་ར། ཁྱོད་རང་ད་ལྟ་ཁྲིམས་ལུགས་རིག་པ་ཡོད་ར། ཁྲིམས་ལུགས་རིག་པ་ལ་བརྒྱུད་ད་ར། ཁོང་ཚོས་ཀྱི་ཚང་མ་ལམ་སྟོན་བྱེད་ཀྱི་རེད་ར། ཨ་ནི་ཁྱོད་རང་ལམ་སྟོན་བྱུང་ཏིས་ད་དཀའ་ལས་འཕྲད་ར། དཀའ་ལས་འཕྲད་ན་ཁྱོད་རང་ཡང་འདི་སོ་སོའི་དཀའ་ལས་བརྒྱབ་ནས་ཡང་ཚང་མ་རག་ན་ཡ། ཨ་ཁྱོད་རང་ལ་ད་དུང་ད་ཀེ་ཧྥེ་བཙུགས་ཡ་ད་ག་རེ་ན་ལས་སླ་བོ་བྱས། ཁྱོད་རང་ལ་མི་ཚེ་ནང་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ཀེ་ཧྥེ་འགྲོ་བཙུགས་ན་རེད། ཟ་ཁང་འགྲོ་བཙུགས་ན་རེད། ག་རེ་ཡིན་ན་ཡ། ཨ་ནི་ཁྱོད་རང་དེ་ལ་ག་རེ་ཁྲིམས་ལུགས་རིག་པ་ལ་སྐད་ཆ་དྲིས་ད་ར། ཁོང་ཚོས་ཚང་མ་རོགས་པ་བྱེད་ཀྱི་རེད། ལགས་སོ། ཨ་ཅག་ཐུགས་རྗེ་ཆེ། ཨ་ནི་འོང་ད་ང་ཚོ་ལས་ཀ་ག་རེ་བྱེད་ནས་ཡོད། ཁྲིམས་དང་མཐུན་དགོས་དེ་དངོས་གནས་གལ་ཆེན་པོ་རེད་ཤག་ཨ་ནི་ཁྲིམས་དང་མཐུན་དགོས་དེ་ད་ཁྲིམས་དང་ང་ཚོ་ཞེ་དྲག་མགོ་ཚོས་མ་རེད། ཨ་ནི་སོ་སོའི་ས་གནས་ས་གནས་ཨ་ནི་ཁྲིམས་ག་ཡི་ཚོགས་པ་རོགས་པ་བྱེད་འདི་འདྲ་ཡོད་ར། འདི་འདྲས་དེ་སྐད་ཆ་སྤྲད་དེ་གལ་ཆེན་པོ་རེད། ལགས་སོ། ཨ་ནི་དེ་རིང་ཨ་ཅག་ཐུག་པ་དེ་དངོས་གནས་ཕན་ཡག་པོ་ཐོགས་སོང་ང་ལ། ཨ་ནི་འདི་འདྲས་གོ་རྟོགས་ཡག་པོ་དཔེ་རག་སོང་། ཨ་ནི་རྗེས་མ་ཨ་ནི་དེ་གང་མུ་མཐུད་ང་ད་མུ་མཐུད་འདི་འདྲས་དྲི་བ་དང་འདི་འདྲས་བྱུང་སོང་ཨ་ཅག་ངས་འབྲེལ་བ་བྱེད་ཀྱི་བྱེད། ལགས་སོ། འདི་འདྲས་ལགས་སོ། ཐུགས་རྗེ་ཆེ།